ཞིམ་པོ་བྱུང་བས། ད་ག་རེ་ལབ་ཡ་རེད་འདོད། 无缝衔接的，无缝衔接。无缝衔接的话必须报仇。བུ་མོ་དེ་གས་མི་འདུག་ཡོད་མི་འདུག་མེད། Women need to revenge. བུ་མོ་དེ་གས་མི་འདུག་ཡོད་མི་འདུག་མེད། ང་ཚོ་པའི་ངུས་ཅིག་སེམས་སྡུག་རྐྱང་བྱས་པ་རང་ང་ཚོ་ལས་སླ་པོ་མཐོང་གི་ཡོད་ཀྱི་རེད། དངོས་གནས་མི་འདུག་ཡོད་ཟེར་འོ། བུ་མོ་དངོས་གནས་སྙིང་རྗེ་ཆ་ཚང་ལ་ཡག་པོ་རེད་པ། ཝེར་སི། ད་རྒྱལ་ལ་མི་ལོ་འདི་ཐག་འདི་མེད་པས་མོས་མཐུན་ཡོད་ས་རེད་པ། དེ་ང་ཚོ་ལམ་སང་སེམས་སྡུག་ཅིག་ངུས་བྱེད་ཡག་གི་འདི་མི་ཤེས་གཏེར་མ་ལྟོས་ཨ་བསམ་བསམ་བྱས་བྱེད་ཀྱི་མ་རེད་པ། ཨ་ནི་རྐྱང་ལང་ཤོར་རེད། མོ་ད་ད་ག་ཚོད་ཅིག་གཞན་པ་ཅིག་བཙལ་ནས་ལས་དངོས་གནས་མོས་ང་ཅིག་གནོད་པ་ནི་བྱེད་ཀྱི་མ་རེད་འདྲ་གསུངས་མེད་པས། མོ་འདི་རེད། ལྟད་མོ་ལྟོས་ཨ་བསམ་ཁོ་འགྱོད་པ་ཅིག་དགོས་ཡ་ཅིག་བཟོས་ད་ཁོ་རྗེས་ཀྱི་བུ་མོ་དེ་ལས་ཡག་པོ་ཅིག་རེད། ཨ་ཅག་རང་སྐྱིད་མགྱོགས་ཅ་ག་རེད་པས་སོང་ཅ་ག་དངོས་གནས་我觉得女生一定要报仇。我现在ང་ཚོ་བུ་མོ་ཆ་ཚང་ལོ་འདི་རུ་བ་སྙིང་རྗེ་འོང་ཕ་ད་དེ་མེད་ཅིག་ཡིས། མི་སྡུག་ཅག་དང་མཉམ་དུ་བསྡད་ཡིན་མེད་ང་རང་སོ་སོ་ཡག་པོ་བྱས་བསྡད་ཡིས། ཡིན་ནའི་ལས་མི་རང་བརྙས་བཅོས་བྱེད་དུས། ཁོ་ཕར་དགྲ་ཤ་ལོག་ཡ་ཅིག་ད་མི་དགྲ་ཤ་གིན་ཅིག་སྤུན་ཟླ་ནི་ང་ཚོའི་ལོག་ཐུབ་མ་རེད་དེ། ད་ལྟ་ཁོ་ངོ་ཚ་ཡ་ཅིག་ད་ཞབས་འདྲེན་དེ་ཞུས་ཤག་བསམ་བསམ་ཅིག་སོག་འདུག་དངོས་གནས་སོག་འདུག་ཤིན་དེང་སང་སྤུ་གུ་མང་པོ་འདུག་ཨ་འདྲ། བུ་མོ། དེ་རིང་བུ་མོ་འདི་ཡིན་ལམ་སང་ཉིན་བུ་མོ་དེ་ཡིན། གནངས་བུ་མོ་གཞན་པ་དེ། 控制欲强了，说明他很自卑。不要跟他谈。ད་ལྟ་ཁོར་自卑བྱས་པ་རང་དུ་ནོ་མ་འོག་ལ་མ་ནེམ་གི་རེད། རང་ས་ཅིག་ཡག་པོ་མི་འདུག་ཅིག་བྱུང་མི་འདུག་ཟེར་ལབ་གི་རེད། ཁོར་自卑བྱས་བསྡད་པ་ར། ད་ག་རང་རེད། སོ་སོའི་དངུལ་ཡག་པོ་བྱས་ཟ། སོ་སོའི་འཚོ་བ་ཡག་པོ་བྱས་སྐྱེལ། དངོས་གནས་སོ་སོ་དེ་ག་རེ་ཁོས་ཡིད་སྨོན་སྐྱེ་དགོས་ཡ་ཆེ། ད་མོ་དངོས་གནས་ད་བརླག་ངས་ཁྱི་མ་སོང་མོ་ཡར་རྒྱོབ་ཅི་ཕྱིན་ཤག་བསམ་བསམ་ཆེ། དངོས་འབྲེལ་སོག་རེད། 我要阿土哥玩的就是真是去你学校学一点语言。 阿土哥，ང་ཚོའི་ལག་འོ་རེད་འོ་རེད། འོ་རེད་འོ་རེད། དེ་ཡག་ལོ། 阿土哥ཁ་སྐོར་གྱི། 阿土哥དངོས་གནས་རང་བསམ་རྒྱུ་དེ་ཡག་པོ་ར་ཞིག་ནས་ཤབ་ཚབ་ར་ཞིག་ཡ་འཛིང་ར་ཞིག་ཁོ་ཚོ་དེ་ད་ཕྱི་རྒྱལ་མི་འདྲ་ཤབ་ཚབ་པོ་འདྲ་ཐུག་ད། སིར་ཤི་རེ་ཞིག་འདུག་མ་རང་གོང་ལོག་གོང་ད། ད་ཡང་འདི་ནས་ཅིག་ཡོང་གི་ཀྱེ། དེ། འདི་རྒྱ་མི་རེད་པ། Of course རྒྱ་མི། Sorry about that. ད་ཅིག་མཐོང་མི་བཞག་མོ་རང་ནི། ཅིག་མཐོང་མི་བཞག་དོ། ང་ཚོའི་ཁའི་ཤོག་དོ་ཡོང་འགྲོ་ཅིག་གི་དེ་མཐོང་མི་བཞག་ལང་ཀ་ལ་ནོ་ཅིག་སྤྲད་ཚུལ་ཞིག་ག་རེ་ཟ། ཅུང་ཟད་ཟ་བྱུང་ལ་སེར་པོ། ད་སྤུ་གུ་བུ་ཁ་ཤས་ཀྱིས་ཡང་ངའི་སྐད་ཆ་དེ་ཚོ་ཅིག་གོ་གི་ཡོད་ཀྱི་རེད། དངོས་གནས་ཡིན་ནའི་ལས་ཁྱེད་རང་ཚོ་སྤུ་གུ་བུ་ཡོད་པས་ཅིག་ལབ་དང་དངོས་གནས། ད་སྤུ་གུ་བུ་དང་བུ་མོའི་འབྲེལ་བ་ནང་ལོགས་ལ་མང་ཆེ་གྱོང་རག་མཁན་དང་དེ་ག་བུ་མོ་རེད་པ། འདི་ཡོད་མེད་མོས་མཐུན་ཡོད་མེད། བུ་མོས་ཚུར་བཀོལ་ན་ཐུབ་ཀྱི་མ་རེད་བསམ། ཤུགས་ནི་སྐྱོ་པོ་རེད་བསམ། རེད་པ། འོ་འདི་ཨ་ནི་དངོས་གནས་བུ་མོ་གཞན་པས་བཙལ་ཡ། ང་ཚོ་མཚམས་མཚམས་བུ་མོ་བུ་མོ་ལས་ང་ཚོ་ཕར་ཚུར་སྡུག་ཅག་ཞིག་ཡོད་པ། སྤུ་གུ་བུས་བུ་མོ་གཞན་པས་བཙལ་བ་དང་ལམ་སང་བུ་མོ་དེ་རྒྱག་རེས་རྒྱོབ། སྤུ་གུ་བུ་དེ་ཧ་ལམ་མ་སུ་ནས་ཅིག་བུ་མོ་དེ་བསླུས་པས་ཟིན་འདྲ་དང་འདྲ། སྤུ་གུ་བུ་དེ་ནོར་འཁྲུལ་མ་དོན་དོ་བྱེད་མཁན་ལས་ཡོད་རེད་པ་མང་པོ་ཅིག་སྐལ་བཟང་བསྟན་འཛིན། What are you talking about? མུ་གུ་ཕོར་ན་ཀ་ཁོ་མོ་དང་འདི་ར་བ་འཇུག་ཡོང་ས། 说得很对རེད་པ། ད་ལྟ་བུ་དང་བུ་མོ་བྱས་ན་ནི་དངོས་གནས་གནོད་འཚེ་མང་ཆེ་བུ་མོས་འདི་བྱེད་པ། 哇塞，好牛逼，好牛逼了，不然总感觉他讽刺我，对不起，对不起，可能是我的错觉。 Seventh floor. But I wish I could jump from here, from seventh floor, but I can't because I don't have wings. What about 坐电梯? Actually, they have 坐电梯 option 的。 བསྟན་འཛིན་སྟོབས་རྒྱལ་喜欢你ས་ཐུགས་རྗེ་གནང་། 专家ས། The 专家མེད་དེ་ང་རེ་ལྟ་བ་རེ་ཆི། རང་ག་བ་ཡོད་ས། ང་ངའི་སློབ་གྲྭ་ཡོད། ལགས་སེ་ལགས་སེ་ལགས་སེ། 真的喜欢你། ལགས་སེ་ལགས་སེ་ལགས་སེ་ལགས་སེ། རང་མངའ་རིས་ལ་ཡོད་པས་ས། རང་མངའ་རིས་ནས་རེད་པས་ས་མ་རེད། You are absolutely right ཟེར་རེད། གཉིས་ཀྱི་མཛེས་མ་བསྟན་སྒྲོན་དང་འདམ་གཞུང་མཛེས་མ་ཟེར། ཡ་ཅུ། ཐུགས་རྗེ་གནང་། མང་ཆེ་ངོ་ཚ་འགྲོ་འདུག་ད། ཐུགས་རྗེ་གནང་། 没心没肺། ཐུགས་རྗེ་གནང་། ཐོག་མ་རང་ཐེངས་མ་དང་པོ་ཡིན་ཙང་རེད། ང་ལ་ཐེངས་མ་དང་པོ་འདུག་ངོ་ཤེས་ཚིག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཅེས་ཚི་ར་ཆེ་འདུག་ཁྱོད་མར་ཐེངས་དང་པོ་ག་ལེ་ག་ལེ་བྱས་ཨ་ནི་འདི་ཅིག་རེད། ཅེས་ཆེན་རྗེས་མ་བས་ཐི་ཤུ་འདུག་ཅེས་ཧོར་ཆེན། རྗེས་མ་བས་ཐུ་ལུ་ཧོར་འདུག་འདམ་གཞུང་ཐི་ཤུ་འདུག་ཅེས་ཟེར། མ་རང་ངོ་ཚ་ས། ཨོ་རེད་ཤག་ང་ངོ་ཚ་མིན་པོ་ར་ཞུ། ངོ་ཚ་མིན་པོ་ལས་ཡང་ངོ་ཚ་མིན་པོ་འདི་ཅོ་རེད། དགེ་མཚན་དང་ག་རེ་ལོག་རེད། 可爱 གི་ལྡན་ཅི། ཡང་ཕ་ཤང་ཤང་བྱེད་མཁན་ལ་ཡང་ཤང་ཤང་བྱེད་མཁན་གྱི་དགེ་མཚན་ཅོ་རེད། ཐུགས་རྗེ་གནང་། རྨི་ལམ་ཁྱེད་རང་གི་བདེན་ཚང་ཞིབ་ངས་མཐོང་གི། ཐུགས་རྗེ་གནང་། རང་སློབ་གྲྭ་ག་བ་རེད། ཧྲང་ཧའེ་རེད་བ་རེད། ཀོང་པོ་ཡོང་མྱོང་ཡོད་པས་ས་ཡོད། ངས་འདི་ཆ་དེ་ལབ་པའི་ཀོང་པོའི་སྐོར་ཡོད་གོ། ང་མཐོ་རིམ་སློབ་གྲྭ་འགྲོ་དུས་ང་དེ་ཡིན་པ་ཀོང་པོ་ཐེངས་མ་དང་པོ། ང་ཀླུ་ནང་མེད་པས། ཀླུ་ནང་སོགས་རེད། ཀླུ་ནང་སོགས་རེད། ད་གང་ལྟར་ཀླུ་ནང་རེད་པ། དགའ་པོ་ཞེ་པོ་ཅིག་ཡོད། དེ་དུས་དངོས་གནས་ང་སྐྱིད་པོ་ཞེ་པོ་ཅིག་བྱུང་། དེ་དུས་ཆར་པ་འདྲ་གཡག་རེད། གཡག་བྱས་སྤྱི་ཟླ་6་པ་རེད། 7་པ་ཅིག་རེད། ཐེངས་མ་དང་པོ་ཡིན་ཀོང་པོ་ཕྱིན་པ། ཐེངས་མ་དང་པོ་དང་རེད་པས། དང་པོ་དང་ཡིན། ཆུང་ཆུང་གི་དུས་འགྲོ་མྱོང་མེད་འགྲོ། ཨ་ནི་གང་ལྟར་དེ་དུས་ཐེངས་མ་དང་པོ་ཡིན་པའི་སྣང་བ་རེ་བྱུང་། ཨ་ནི་འོ་དེ་དུས་ཀླུ་ནང་ལ་ཕྱིན་རྗེས་ཆར་པ་གཏོང་འདུག་སྤྱི་ཟླ་6་པ་7་པ་རེད། གནམ་གཤིས་ལ་སྐྱིད་པོ་ཞེ་པོ་ཅིག་བྱས། ཨ་ནི་ང་ཚོ་ཀླུ་ནང་གི་བོད་རིགས་ཀྱི་ནང་ཅིག་གི་སྒོ་རའི་ནང་ལོགས་ལ་ཧྲི་གོ་ཅི་མེད་པས། ཧྲི་གོ་ཅི་ཟེར། ཧྲི་གོ་ཅི་ཟེར། ཨ་ནི་ཆར་པ་ལས་བཏང་། ཨ་ནི་ད་རེས་ཤིག་གི་འདྲ་བྱས་སྣང་བ་སྐྱིད་པོ་ཞེ་པོ་བྱུང་། ང་ཁོར་ཡུག་ལས་དཔེ་མི་སྲིད་ཡག་པོ་འདུག་བ། ད་དེ་ཆ་དེ་ལོ་གཅིག་རེ་ལོ་གཉིས་རེ་ཅིག་གོ་གོང་ལ་ཀླུ་ནང་ཕྱིན་པ། མང་ཆེ་ཧྲི་གོ་ཅི་དཔེ་བང་གུ་རུ་སྒྲིག་ཆ་ཚང་ཧྲི་གོ་ཅི། འདྲ་ད་ཏིག་ག་འདྲ་ག་འདྲ་ལོག་རེད། ཐལ་དྲགས་ཐག་ཆོད་པའི་སྣང་བ་རེ་ཞིག་འདུག་ཆ་ཚང་བང་སྒྲིག་ཆ་ཧྲི་གོ་ཅི་བྱས། ཨ་ནི་མང་ཆེ་རྒྱ་མིས་བཙུགས་ཤག་ཁོ་རང་ཚོ། རྒྱ་མིས་ཀོང་པོའི་ཧྲི་གོ་ཅི། གར་ཚོ་རེད། ཨ་ནི་དུས་ངན་ཞེ་དྲག་འདུག་མི་འདུག་མང་ཆེ་རྒྱ་མིས་བཙུགས་ཤག་དངོས་གནས། ད་དུང་འདྲ་ད་མི་ལུང་པ་འདི་ཁྱད་ཆོས་དང་ཐོན་ཁུངས་སྐོར་ཧྲི་གོ་ཅི་རེད་པ། ཡིན་ནའི་ལས་མེད་པའི་ཟ་ཁང་བང་སྒྲིག་བྱས་འདུག་སྐོར་20་ཙམ་ཞིག་མིན་འགྲོ་རེད་པས། དེ་དུས་འདི་ག་ད་ཕ་གི་景区དེ། ང་བཀྲམ་བཞག་བསམ་བསམ་ཞིག་འདུག་འདྲ་自然ཚ་པོ་བྱས་མི་འདུག就是国内的旅游，我感觉有些东西做得很不自然，就是有一种故意给你看的感觉。ཨོ་ངའི་རོགས་པ་ལས་འོ་ཤིང་མཚོ་ཡོད། ད་ངའི་པ་ཕ་དང་མས་ཤིང་མཚོ་དང་འདྲ་ཧ་ཞེ་དྲག་གོ་མི་འདུག་བ། ལོ་ཆུང་ལོ་ཆེ་དེ་གས་ཀྱི་ཧ་གོ་མེད་འདྲ། དེ་དུས་འགྲོ་ལབ་པས་འདུག་ཨ་འགྲོ་མྱོང་མེད། གོ་ས་ཕ་པ་སུང་མཚོ་དང་དེ་གས་འགྲོ་ས། ཨ་འདི་འདོ་ཉི་མ་པ་སུང་མཚོ་ལ་ཕྱིན་ན་ཁོ་ན་ཚོ་དེ་ཁར་ཐུག་འགྲོ་ཡ་བ་མ་རེད་པས། ཁར་ཐུག་འདྲ་བྱས་འདྲ་བྱ་བ་ལ་ད་ད་འདི་འདི་རེད་འདུག་བ། ཏ་པ་ཆོ་དེ་དངུལ་ག་རེ་མི་རེ་རེ་ལེན་ན་ཁ་ཚ་སྤྲད་བ་རེད། དངུལ་བཟོས། ཕ་གིར་ནམ་རྒྱུན་ལས་སྒོ་རེད་དེ། ད་ཡང་དེ་བཀག་ཨ་ནི་དེ་ནས་དེ་བུ་དང་མོ་ཊ་ཅིག་བཟོས། དངུལ་སྐྱེལ་བཅུག་དངུལ་ལེན་ཡ་རྐྱང་། Ебанутый, и твои друзья тоже ебанутые. ཤིང་མཚོ་ཞིག་ནང་ལས་ས་ཀོང་པོའི་དེ་ལྡིང་ལྡིང་ནས་རེ་བྱེད་མི་དྲག་སྐྱིད་ཏོག་ཁ་ཐུག་ཐུགས་རྗེ་གནང་བན་ལ། རང་ཞིབ་འཇུག་ལ་རང་ཀྲོང་ཡག་རེད་ས་ཞིང་འབྲོག་ངོ་ལི། 50那么近哦，50། ཨ་ནི་འདི་མཚོའི་སྒང་ལ་ཅིག་གྲུ་རེ་བྱེད་མི་འདུག་གས། འདི་ད་གོང་ཆེན་པོ་རྒྱབ་ཤི་འདུག་ག་དེ་དུས་ང་ཧང་སང་བྱུང་། ང་ཚོ་དེ་དུས་མི་ལྔ་རེ་འཇོག་རེད། ཁ་ཚ་རེད་ད། 2000་རེ་1000་རེ་གང་ལྟར་དེ་དུས་གོང་ཨོ་སི་ལེན་ལེན་འགྲོ་ལེན་འགྲོ་བྱས། ཨང་ནས་འགྲོ་མ་རེད་ལབ། དེ་མགྱོགས་མེད་ལས་ལ་འོ་ཞེས་གྲུའི་སྒང་ལ་རྒྱུག་འགྲོ་ལས་བྱས། དངུལ་ལས་མང་ཙི་ལེན་ག་ཚད་ཟེར་རེད། ཁྱེད་རང་ཚོ་ཧ་གོ་ཉེ་ཡོད་པས། དེ་མཚོའི་སྒང་ལ་གྲུ་དེ快艇དེ་བསྡད་པ་མི་གཅིག་ལ་ག་ཚད་རེད། ཁོང་ཐོབ་ཨོ་སི་ལེན་སུ་དུས། Sweet dreams ཨ་ལེ་སེ་ལེ་སེ། 180། ཨ་དོན་དོ་འདིར་ལོག་ཁྱུག་ཙི། ལྟོས་དེ་བོད་རིགས་མང་ཉུང་ཉུང་རེད་ཤག་ཧོ་ཀོང་པོའི་ཧྲི་གོ་ཅིག་ལ་ཨ་ནི་རྒྱ་མི། ད་ག་ཚད་རེད། མི་གཅིག་ལ་300་རེད། 180་རེད། དེ་དུས་དངོས་གནས་གོང་ཆེན་པོ་ཞིག་འདུག་ག་ད་འདི་འདྲ་ད་ག་ཚོད་གོང་ཏོག་ཙམ་ཆེན་པོ་འདྲ་མ་ཤག་ཨོ་ཙི་ཅིག་ཆེན་པོ་འདིར་ཤག 50་མ་རེད། 50་མ་རེད། 50་ཡིན་ད་དེ་སུ་དུས་དུས། དེ་དུས་གང་ལྟར་མི་ང་ཚོ་མི་རེ་རེ་འདུག་རྩིས་རྒྱབ་དུས་རྩིས་རྒྱབ་དུས་ག་རེ་སྟོང་ནང་ལོགས་སླེབས། པ་སུང་མཚོ་དེ划船划艇རེད། 快艇རེད་དེ། Where do you live? I live in Shanghai. དེ་དུས་ཨོ་ཕྱིན་སོང་ད། གྲུ་པ་འདམ་གཞུང་ནས་རེད་པས་ཟེར་མ་རེད། 120་ཟེར་ཉེ་དུ་གསུམ་ད་300་མི་འདྲ། ཨོ་300་མི་གཅིག་གིས་མི་འདུག་ལོ་མི་ལོ་300་རེད། ག་ཚད་རེད་ཁོ་ན་ཚོ། ཏ་པ་ཆོ་50་རེད་པ། ཏ་པ་ཆོ་50་ནས་ད་གཡུག་ཞུ་རེད་པ། ད་གཏོང་ནས་བྱས་ན་ཆ་མེད་མགྱོགས་རང་རེད། འདི་ང་ཚོ་ལི་གོར་དེ་འདི་དེ་རེད་ག་ཡང་50་རྒྱ་ཡ་གཡུག་ཞུ་ད། ཨ་ནི་འདི་གྲུ་དེ་ལེན་ན་ད་ག་རང་གཏོང་ནས་ཐེ་དྲ་ད་ཅི་བྱ། 打错英语怎么说？打错是英语名，肯定是够了。DACTO། DACTO། ཡིན་ར། ཨོ། DASTO། DASTO，对，打错。DASTO。DASTO就好了。 DASTSO，打错，错。TSO。TSO。 TS，哦，DASTSO。 DASTSO，好像是这样子。 打错。སུམ་གྱི་ཨ་མོ། ཅང་ལོག་མ་འགྲོ་ད། གར་སོ་ད་དེ། I will show you, girl. I wish I could have that. What about Alan? Of course you're not. Night night. Ну, ты спрашивала, Саша дома, не дома. Okay, I got you. ང་ཚོ་ང་ཐུག་གུ་ན་ཚོགས་པའི་ནང་ལོགས་འཛུལ་གནང་ཤོག་ཨ། གལ་སྲིད་ཨིན་ཇི་སྦྱང་ཡ་ཨིན་ཇི་སྦྱང་སྙིང་འདོད་པ་ད་འདྲ། ཨམ་ཏིང་དེ་ཡོད་རེད་པོ་ཏིག་སི་ཏིག་མ་སློབ་གྲྭ་སྒོ་རྒྱབ་རེད་ས། མིན་ཅིང་ཨེ། ཁོང་ཚོ་མིན་ཅིང་ཡོད་རེད། ཡོད་རེད། སི་ཆི་ལ་མིན་ཅིང་ཡོད་རེད། ད་ས་ཡོད། 目前认为有吧，没有就没有，无所谓。 ད་ན། 聊到那个1点，1点3钟才，刚12度。གཅིག་ཡོད་རེད། 150 རེད། གཅིག་300 རེད་ས། ཨོ་ད་ག་འདྲ་གོང་ཐོབ་འདུག་དུམ་ཆུང་དེ་དོང་ཞིག་བསྟན་ད་ས་ད་ད་ཡོད་ཤུ། དུམ་ཆུང་ཉལ་བི་ཟི་རེད་ཤག་ད་དུམ་ཆུང་ཙུ་གུ་ཤོག་ད་ཀུ་ཅི་ཀུ་ཅི་ཀུ་ཅི། རྒྱབ་ལོགས་ཀྱི་ཕྱི་རྒྱལ་མི་དང་གཉིས་གཉིས་ཁུག་པ་ཞིག་ས་ཨ། ད་ཡང་ངས་དེ་གཉིད་ཁུག་འགྲོ་ད་མི་འདུག་ཕྱི་རྒྱལ་མི་སྐད་བཤད་དེ་འདུག་མཚན་གུང་ལ་ཆུ་ཚོད་དང་པོ་གཉིས་པ་གསུམ་པ་དང་། I love you. ད་ཁྱེད་རང་ཚོ་སྐད་ཆ་བཤད་ད་ཨ་ནི་ཆུ་ཚོད་དང་པོ་འདི་བྱེད་ངན་དང་ཆ་ཚང་ལོག་འདི་ད་ཁྱེད་རང་ཚོ་ལ་གཉིད་ཁུག་ང་ལ་དེ་ཐད་གཏོང་བཞག་རེད་པ། ང་ཐུག་གོ་གནང་ཤོག་ཨ། ངས་ག་ཚོད་ག་ཚོད་དོ་ཁྱེད་རང་ཚོ་ཤི་ད་བར་ཤི་ད། Meet to meet you ཟེར་སོ་རེད། ཞའོ་ཞའོ་འདུག་ཞའོ་ཞའོ་འདུག་གོ་ཅིག་འདུག་ཐུགས་རྗེ་གནང་། ཐུགས་རྗེ་ཆེ་བ། ཐུགས་རྗེ་གནང་། ཐུགས་རྗེ་གནང་། 看把你给狂的撒，哪吒。看把你给狂的撒。美国人他们很喜欢聊天嘛，哦，美国人，美国人我感觉还好，美国人我真的感觉还好。德国的有欧洲མི་དེ་གི་སྐད་ཆ་བཤད་སྐབས་བཤད་ན་འདུག་ཨ་ནི་ཉན་བསྡད་པ་ད་ང་རང་ངོས་ནས་ཟེར་ན་ཡང་སྐད་ཆ་ཆོ་ཞེ་དྲག་མི་འདུག་དེ་ཅིག་བཤད་གི་ཅིག་བཤད་གི་ཅིག་བཤད་གི་སྐད་ཆ་བཤད་སྐབས་ཞིག་འདུག་ལགས་སེ་ལགས་སེ་ལགས་སེ། ལགས་སེ་ལགས་སེ་མོ་ཐོ་ལགས་སེ་ལགས་སེ་ལགས་སེ། 最近是不是黑美时代呀？ད་ལོ་ད་黑美时代ཟེར་འདྲ་སོ་རེད། 黑美时代ཟེར་མེད་འགྲོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བོད་རིགས་བུ་མོ་ཁྱེད་རང་གི་བརྙན་ཐུང་མཐོང་ཞིག་ཐུགས་རྗེ་གནང་། Where are you living now? Oh, Shanghai. 黑美时代ཟ་མ་ད་བུ་རོ། Нет, она могла это всё выставить, но не прям. Не прям. ཐུགས་རྗེ་གནང་། ཐུགས་ཁུར་བྱས་པ་ཐུགས་རྗེ་གནང་། Высказывать, но не прям. Именно речь за необдуманные решения. Beauty. Нет, я понимаю, ну вот в этом-то и проблема. ཞའོ་ཞའོ་ད་ཅི་ལན་ག་ཞའོ་ཞའོ་ཐད་གཏོང་བྱེད་འདུག་ཞའོ་ཞའོ་གིས་ཨིན་ཇི་ནང་ཨིན་ཇི་ཚོགས་པའི་ནང་ལ་ཨིན་ཇི་རྒྱབ་ཀྱི་ལོག་འདུག་དངོས་གནས་ལབ་ད། А так, что такое? ཞའོ་ཞའོ་ལས་ལམ་འདུག Что-то, блядь, говорили, что Валентина вообще 黑美潮流吗？ школы там, блядь, это всё там. 我从小到大都这么黑。 Я не знаю, ко мне пацаны подходили, спрашивали, что там Настя, что там Настя, не встречают. 等一下。 Did you have fun today? ཟེར་དེ་ད་རྒྱབ་ལོགས་དེ་གི fun today ཟེར་ད་ཡག་པོ་ཅིག་ལོག་སོང་། ངས་ཚོགས་པའི་ནང་ལོགས་ཉན་པས། ཨིན་ཇི་ཚོགས་པ་ཅིག་ཡོད་རེད། ཁོ་ན་ཚོ་ཨིན་ཇི་ཚོགས་པ་དེ་འཛུལ་ནས་ནི་འཛུལ་གནང་ཤག་ཞའོ་ཞའོ་གིས་ལ་སློབ་སྦྱོང་བྱེད་ཀྱི་འདུག་ཨ། ང་ཚོ་བོད་རིགས་མིའི་སྐད་ཆ་བཤད་ཡག་འདུག་ག་ས་འདུག་འདུག་འདུག་ཟ་ཁང་དང་ཟ་ཁང་ནང་བས་མི་མར་བས་ཆུ་ཚོད་12ཟེར་གི་འདུག་ང་ཚོ་བོད་རིགས་མིའི་སྐད་ཆ་བཤད་ཡག་ག་ཅི་རེད། 只是这时代变得太快了ཟེར། 没有吧？没有很快吧？时代变得不快呀。ཁ་ཤས་ཀྱིས་ད་དུང་ང་ནག་པོ་སྡུག་ཅག་དེ་རེད་ད། ང་ཕྱག་ལས་རྒྱག་འདུག་ཨ། ཚོགས་པའི་ནང་འདྲ་འཛུལ་རེད་ས། ངའི་སྒང་གི་དེ་གོ་རྟགས་ལོག་ར་གོ་བ་དེ་ནས་འོ་དེ་ཚོགས་པ་ལྔ་རེ་དྲུག་རེ་བྱེད་བ་རེད་ད། དེ་ནང་ལོགས་ལ་དབྱིན་ཡིག་ས་བྱེད་བ་རེད། དེ་འཛུལ་གནང་ད། ང་ཐུགས་ཁུར་གནང་ཤོག་ཐུགས་ཁུར་མ་གནང་ན་མཚམས་མཚམས་ཁྱེད་རང་ཚོས་ ཁྱེད་རང་ཚོ་འཛུལ་མ་ཐུབ་པར་བ། ངས་ཁྱེད་རང་ཚོ་བླུག་གི་ཡོད་དེ། ནས་ལས་དུས་ཀུན་མ་གནང་ན་ང་སྙིང་མི་འདུག་ང་སྙིང་མི་འདུག་བླུག་དགོས་བསམ་ནས་ལས་སྙིང་མི་འདུག་За нас всех, я что-то слышал, и писали там. Ну вот. Ну, главное, чтобы все хорошо закончилось. Ну да, конечно, то, что бабку добавили в группу вместо мамы, ну, очень хорошо. དེང་གི་བང་ལ་དེ་ཤི་བུ་མོ་གར་ས་ག་ཞིག་དོ། གར་ས་ག་ཞིག་དོ་བང་ལ་དེ་ཤི་བུ་མོ། ཡའོ་ཅེ་ཤི་ཡོད་དོ། Тогда если бы не было, ངོ་ད་རེད། ཡའོ་ཅེ་ཤི་ཡོད་དོ་ཙང་ཙུ་ཡུ་དོ་གོ་མ། ཁྱོད་ཚོ་སློབ་གྲྭ་ཤི་ཡོད་ཧ་གོ་ཉེ་བོད་རིགས་མོ་མི་ཡོད་རེད། You are smart. ད་ནོར་ཅག་རབ་སི་སྐྱེ་གོང་རེད་དེ་རེད་ཤག་ས། འདི་ཁྱོད་ཚོ་སློབ་གྲྭ་ཤི་ཡོད་ཅང་ཅི་ངའི་བོད་རིགས་ཡོད་རེད། ཨོ་ཡོད་མ་རེད། ཡོད་མ་རེད། ཆེད་ལས་དེ་བོད་རིགས་འདུས་མ་རེད། རེད་པ། ཆེད་ལས་དེ་བོད་རིགས་འདུས་མ་རེད། ཡིན་ནའི་ལས་ཤི་ཡོད་ཅང་ངའི་བོད་རིགས་དང་ཤི་པ་ཡང་ར་དང་ཡོད་ཀྱི་རེད། ཡོད་རེད་དེ་ཡོད་ཡ་ད་ཆོག་ཏོ་རེད། ང་ཚོ་བོད་རིགས་མི་གོན་ཅི་ཐོག་ལ་གྱོང་པོ་ཆེན་གོན་འདྲེ་འདུག་ཨ། དོ་ཡ་ད་འདུག་ཨིན་ཇིའི་སྐད་རྒྱབ་མི་འདུག་གི་ག་འདྲ་སྦྱང་བ་རེད་ས་མང་སྐད་ད་ད་རེད་ཤི་ད་ང་དཀའ་ལས་ལས་ཀ་ཆུ། ད་སྐར་མ་7་འདུག་ཨ་ན་ང་ཚོ་མཚམས་གཞན་དག་ཁོ་ན་ཚོ་ཨ་སི་ཉིན་དང་གནང་ད་དེ་ག་ཤོག་ཨ། ཁྱོད་ཚོའི་སློབ་གྲྭ་མང་ཆེ་དབྱིན་གོ་རེད་རེད་པས་ས། དབྱིན་གོ་རེད་ཡོད་མ། དབྱིན་གོ་རེད་ཡོད་མ། མེའོ་དབྱིན་གོ་རེད། Bunch of problems then. Just stop. ད་ཁྱེད་ཁོ་本来就 insecure. Hello ཨ་ཅག་ས། Hello. ཉན་ད། ཏུ་ད་ད་དཀར་པོ་ཞིག་དང་ནག་པོ་ཞིག་ངའི་ཞབས་ཕྱི་དང་མོ་རང་ཞབས་ཕྱི། དབྱིན་གོ་རེད་ཡོད་མ་རེད། དབྱིན་གོ་དང་མེ་གོ་རེད་འདི་ཚུལ་སློབ་སྦྱོང་བྱེད་ག་ཅིག་ཏང་ཁག་པོ་རེད། རྒྱལ་ཁབ་སྐྱོ་གི་རྒྱལ་ཁབ་གྱོང་ང་སློབ་སྦྱོང་བྱེད་ག་ཡོང་གི་རེད་མི་ཤེས། རྒྱལ་ཁབ་གྱོང་ངས་འདྲ་རྒྱལ་ཁབ་སྐྱོ་ལ་སློབ་སྦྱོང་བྱེད་ག་ཉུང་ཉུང་རེད། རེད་རེད་རེད། 还有烧烤噻？没有了，没有了。这个不是烧烤店，边青，我给你看。24小时， ཆུ་ཚོད་24་སྒོ་ཕྱེ་བསྡད་རེད། ཆུ་ཚོད་24་སྒོ་ཕྱེ་བསྡད་རེད། ཁོང་ཚོ་ལོག་འདྲ་ལོག་སོང་། ད་སྐར་མ་6་འདུག་དེ་ངས་ནས། ད་ག་རེ་ལབ་པ། I got the vibe. དེ་གར་ཚོར་ཨ་ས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 ོ་ལ། ཨ་ཧ་ཧ་ཧུ་ལོ། ཨ་ཤ་ཤ་ས་དེ་གེམ་གེ་བེ་དོ་སུ་ལ། རང་ཕྱི་རྒྱལ་ལ་ཡོད་པའི་ས། མེད་ལ་ཕྱི་རྒྱལ་ལ། ཨ་ཤ་ཨ་ཤ། དེ་ན་གར་ཅི་ཨ་ཤ། Bunch of hot boys then. Do something shit. What? རང་ཕྱི་རྒྱལ་ལ་མེད་ད། ཕྱི་རྒྱལ་ལ་མེད། ང་ཧྲང་ཧའེ་ལ་ཡོད། ངས་ད་ལྟ་ཕྱི་རྒྱལ་ལ་ཡོད་ལབ་ནི་ཁྱེད་རང་ཚོ་ཡིད་ཆེས་འདུག་གས། ད་ལྟ་ཕྱི་རྒྱལ་གྱི་ཞོགས་པའི་འདི་རེད་ཤག་ཆུ་ཚོད་གནམ་ལ་འགྲོ་ལ་འགྲོ་བྱེད་ཀྱི་ཟེར་ནི་ཡིད་ཆེས་འདུག་གས། Part of. ཡིད་ཆེས་མདོག་ཁ་པོ་ཞིག་འདུག Part of. ཨིན་ཇི་སྐད་འདི་གཅིག་བསམ་དོན་འགྲུབ། ཁྱེད་རང་ཨིན་ཇི་སྐད་སྦྱང་མཁན་ཡིན་ན་མང་ཙམ་བཤད་གནང་དང་། དེ་ཚོ་དེང་སང་དྲ་ཐོག་ག་ལ་AI་དང་སྐད་ཆ་བཤད་ཡོད་རེད་ར། AI་གིས་རང་ལ་སུས་ཨིན་ཇི་སྐད་བཤད་ཀྱི་རེད། རང་གིས་ཕར་ཨིན་ཇི་སྐད་རྒྱབ་དང་། ཡིན་གཅིག་མིན་གཅིག་མི་དངོས་གནས་ཅིག་རང་མིག་མདུན་དགོས་མ་རེད། ཁྱེད་རང་གི་རྩོམ་ལོག་རེད་ད། ཁྱེད་རང་གི་འདི་ལྟ་དུས་བརྙན་ཐུང་ལྟ་དུས་ཨ་རིར་འགྲོ་མྱོང་ཡོད་འདྲ་ས། རེད་རེད་རེད། ང་ཨ་རིར་འགྲོ་མྱོང་ཡོད། ཨ་རིར་ཟླ་བ་3་བསྡད་མྱོང་ཡོད། 上海快天亮了吗？没有呀，没有没有。 ཨ་རིར་ཕྱིན། བལ་ཡུལ་ཕྱིན། ལྷོ་ཀོ་རི་ཡ་ཕྱིན་བྱས་ཕ་ན་ཚོ། ལེ་སེ་ལེ་སེ་ལེ་སེ། 必须通过 ལེ་སེ། ཁྱེད་རང་ཚོ་བྲིས་ཡག་གལ་ཡོད་པས། ངས་ལན་འདེབས་སྐྱོ་ན་ང་ཚོ་སང་ཉིན་ཡིན་ད། ང་ཚོ་སང་ཉིན་ཅི་འགྲོ་མི་འགྲོ་ཡིན་ད། སང་ཉིན་ཅི་འགྲོ་མི་འགྲོ། ང་ཐུགས་ཁུར་མ་གནང་རྒྱུ་དེ་གའི་ཐུགས་ཁུར་ཞིག་གནང་རོགས་གནང་། ཐུགས་རྗེ་གནང་། 6500་རེ་བ་ཡོད་ད། ད་དེ་རིང་ཚུར་ཁ་ཚར་ཏོ་ཚུར་པོ། ཐུགས་རྗེ་ཆེ་ཡིན་ན། ཁ་ཡི་བོ་ས་ཐུགས་རྗེ་གནང་ལ། ཐུགས་རྗེ་གནང་ལ། ཐུགས་རྗེ་གནང་ལ། ཨ་ཅག་སློབ་ཚན་མེད་པས་ས། ད་ལྟ་མེད་ལ། ཕྱི་རྒྱལ་ལ་སློབ་སྦྱོང་བྱེད་ཀྱི་ཡོད་པས་ས། ད་ལྟ་ང་ཕྱི་རྒྱལ་ལ་མེད་ལ། ཐུགས་རྗེ་གནང་། ཐུགས་རྗེ་གནང་ལ། ཅང་ཞའོ་པའེ་གཉིས་ཀྱིས་ད་ཁྱེད་རང་གིས་འདི་ངི་ནས་གཟིགས་པའི་ཐུགས་རྗེ་གནང་ལ། 洋洋，谢谢谢谢谢谢。ཡེ་ཤེས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ་བ། ཐུགས་རྗེ་གནང་། དེ་རིང་5་པའི་ཚེས་12་རེད་ཟེར་ལེ་ཟེར། ད་ཚེས་15འི་གོང་ལ་6500་ཟིན་པ་བྱིན་ད། ཕྱི་ཐུག་རུ་བས་ཁོང་ཚོ། ཕྱི་ཐུག་ལོག་ཁ་བོ་རེད་རེད་པ། ཁྱེད་ཐོང་ཨོ་ཟེར་ན་ཕྱི་ཐུག་ལོག་ཁ་བོ་རེད། ཨ་ཅག་རང་སྙིང་རྗེ་ལ་ཟེར། ཐུགས་རྗེ་གནང་། ང་ཕྱི་རྒྱལ་ལ་སློབ་སྦྱོང་ཟེར་ནས་ལས་ཧྲི་ཅི་བྱེད་ག་འགྲོ་མྱོང་ཡོད། ལས་ཀ་བྱེད་ག་འགྲོ་མྱོང་ཡོད། 去拉萨本地的吗 ཟེར། ང་ལྷ་སའི་མི་རང་མ་རེད། ལྷ་ས་ཙང་ཙང་མ་རེད། ང་དེ་རེད། ལྷ་ས་ལྷུན་གྲུབ་རྫོང་། དེ་རིང་ཚེས་13་རེད་ཟེར། རེད་པ། ད་6500་རེད་པ་ཡོད་ད། 可以说个英语吗？说啥都行噻，就给他过去。 ཨེ་ལེན། ང་གཉིས་གཉིས་ཕན་ཚུན་དེ་སོ་མེད་ད། ཨོ་རེད་ཨོ་རེད། བགྲོ་གླེང་བྱེད་པའི་ཟུར་ཆ། ཨོ་རེད་ཨོ་རེད། Does Alan subscribe your No. TikTok No. account? He didn't? I think no. I don't know. I don't know what kind of account. Okay, I think he Follow me? definitely, yeah, follow you. I don't know. Maybe he's watching me right now. Yeah. In her dorm. In his dorm. Yeah. གཅིག་བྱས་ན་བལྟས་བསྡད་ཡོད། ཁ་སང་ཕྱི་རྒྱལ་མི་ཞིག་འདུག་ག་ངའི་直播་འདྲ་བྱེད་ཡོད་ལ་བ། མོ་རང་གིས་ངའི་བལྟས། དར་སྐད་བལྟས་བྱས་བྱས་ཙང་ང་གཉིས་ཀྱིས་ད་ལྟ་ཨིན་ཇི་ག་རེ་ཀློག་རེད་ཟེར། གཅིག་བྱས་ན་མོ་རང་གིས་ང་བལྟས་བསྡད་ཡོད་ཀྱི་རེད། ཉལ་ཁང་ནང་ལོགས་ནས། ངའི་直播་བལྟས་བསྡད་ཡོད་ཀྱི་རེད། Alan, are you watching me? Yes. Say yes. Say yes if you're watching me. Yeah, thank you. Very. 小小直播请问的话，别了，没去。小小讲了，没去把对了，到底。 བོད་རིགས་མི་མང་པོ་འདུག་ག་ས། མང་པོ་འདུག་ལ། བོད་རིགས་མི་མང་པོ་འདུག་ལ། གལ་སྲིད་ངས་ཁོ་རང་ཚོ་ད་ད་ནི་མི་ལས་ཉུང་ཉུང་རུ་འདུག་ག་ངས་བསམ་ངས་འདི་ཅིག་བྱས། ངས་ཁྱེད་རང་ཚོ་བཀའ་མོལ་ཅིག་དྲིས་གནང་། ནས་ང་ཏིག་ཞིག་གི། གལ་སྲིད་ང་ཨ་རིར་འགྲོ་དུས་མེད་པས། ཨ་རི། འདི་གས། ཁྱེད་རང་ཚོ་ཐད་གཏོང་བྱས་ན་ཁྱེད་རང་ཚོ་ལྟ་སྙིང་འདོད་འདུག་གས། Yeah, of course. Of course, right? Of course. ད་ལྟ་སྙིང་འདོད་ཞེ་ན་འདོད་ཡོད་ཀྱི་རེད། རེད་པས། OK, OK, 好的好的。 ཁྱེད་རང་ཚོ་ལྟ་སྙིང་འདོད་འདུག་གལ་སྲིད་ང་ཨ་རིར་ཕྱིན་ན་ཁོ་རང་ཚོ་ཕ་གིའི་ཁོ་རང་ཚོ་འཚོ་བ་ག་འདྲ་སྐྱེལ་མིན་ད་དེ་གས་ལྟ་སྙིང་འདོད་འདུག་གས། I'm just joking. ལྟ་སྙིང་འདོད་རེད། ཡིན་ནའི་ང་ཐད་གཏོང་བྱས་ན་ང་བཀག་མ་རེད་པ། ག་རེ་ཟེར་ན་ངའི་རྩོམ་ཅིག་འོ་འདྲ་བྱས་ཏེ་བཀག་སོང་ཨ། ཅིག་ཅིག་འགྲིག་གོ་མ་རེད། ཅིག་བྱས་པ་རེད་ཟེར་ད་ཅིག་ཤིང་ང་དངོས་གནས་ཐད་གཏོང་བྱེད་སྙིང་འདོད་ཀྱི་འདུག་དུས་ག་བ་ད་ང་ད་ནི་ཆེ་ཤི་མེད། ཡིན་ནའི་ལས་ག་ད་རྗེས་མ་འགྲོ་གི་རེད་པ། ཁྱེད་རང་ཚོ་ལྟ་སྙིང་རྒྱབ་ཤི་འདུག་གི་ཐད་གཏོང་ཁར་ཐུག་ཁུར་བྱས་ཀྱང་དངོས་གནས་ག་འདྲ་རེད་བྱོས་མེད། ཡིན་ནའི་ལས་ང་ཞིག་གི་དེ་དུས་གཙོ་ཕིང་ཞིག་བསྐུལ་བ། གཙོ་ཕིང་ཞིག་བསྐུལ་བྱས་དེ་ལྟ་སྙིང་ཁྲི་50་རེ་ཞིག་འདུག་དེ་དེ་བྱས་སོང་མ་སྤོབས། ཉེན་ཁ་མ་འཛེམས་ས་རེད་པ། ད་ལྟ་ངའི་ཏི་སྒོར་མེད་བཟོས་ཤིང་། དེ་དུས་ང་ཁྲིད་ནས་ཡོང་རེད་པས་ས་རང་ངས་སྒམ་ནང་བླུགས་ཨ། དུས་ལོ་ང་དངོས་གྲུབ། Hi, long time no see. Okay. ད་ཞི་ཏུ་རི་འདྲ་དིང་མེད་པ། ངས་ཟིན་ནི་བསྡད་སོང་ཡོད་ད། ཨ་རིའི་ནིའུ་ཡོག་གི་ཁོ་ན་ཚོའི་གཞས་འཁྲབ་སི་ད་དེ་གའི་ཁར་ཐུག་ཐད་གཏོང་། ཁོ་ན་ཚོ་ལྟ་སྙིང་འདོད་ན། ཡིན་ནའི་ལས་ང་ཞིག་གི་བསྡད་ཅི། རེད་པ། འདྲ་མ་འདྲ་ལབ་དོ་ཧ་མི་འདུག་ད་ནི་ངའི་ཐད་གཏོང་བར་བཀག་ཞིང་། རེད་རེད་རེད། ད་ངས་དེ་དུས་བསམ་བློ་ཞིག་བཏང་། ངས་དེ་དུས་བསམ་བློ་ཞིག་བཏང་། ཁོང་ཚོ་མཐོང་སྙིང་འདོད་མི་འདུག་ས་ག་རེ་ན། Where are you today? ཁོང་ཚོ་མཐོང་སྙིང་འདོད་མི་འདུག་ས་ཕྱི་རྒྱལ་དེ། ཨ་རིའི་签证办པ་ཁག་པོ་ཡོད་རེད་པས་ས། ཁག་པོ་ཨོ་ཙི་ཡོད་རེད་ད། དེ་ཡང་ངས་རྒྱུག་རྩིས་བྱེད་མཁན་མི་ཁག་པོ་ཨོ་ཙི་འདུག་ག་ང་ཨ་ཅག་འདི་བྱས་ཡོད་ད། ཨོ། ལེ་སེ་ལེ་སེ་ལེ་སེ། འོ་རེད་འོ་རེད། ངས་དེ་དུས། འོ་རེད་འོ་རེད་འོ་རེད། ཨ་ནི་ང་མི་སྐོར་བཙལ་གི་མ་རག་ད་ལྟ་ཚུར་བོད་སླེབས་ད། འདྲ་མ་བསྟན་ལ། འདྲ་རྒྱན་གྱི་སྐོར་ད་ཟེར་མེད་པས། ཨ་ཅག sorry for that. ང་ཨེ་ཡོད་ཉན་ད། Okay, okay, of course. 有些我不会那个的，有些。 No, no, no. འདི་འདྲ་འདི་མེད་པས། ང་གཉིས་རི་པིན་ལ་ལྟོ་ཟ་འགྲོ། རི་པིན་ལྟོ་ཟ། རི་པིན་གྱི་ཟ་ཁང་འདི། Okay, okay. I would go. 需要更多的人脉还是资金？ ཨ་རི་ཕྱིན་པ་ཨེ། དངུལ་དགོས་རེད་ཨ་ནི་མི་དེ་ནི་བསམ་བློ་ཞིག་བཏང་ཨ། 人脉 ཏིག་ཙི་དགའ་མེད་འགྲོ། འདྲ་ཡོད་རེད། དངུལ་གཞན་ན་ཡོང་རྒྱུ་འདྲ་ཕྱི་ཁོ་ར་6000 7000་མེད་པས་འདྲ་ཡོང་རྒྱུ་ལས་དཀའ་ཡ་འདྲ་ཉེན་ཁ་འདྲ་ཡོད་ར། ད་ཏིག་ཙི་སོ་སོའི་ད་སོ་སོ་སྒེར་ལ་ལྟ་རྒྱུ་ཡིན་གྱི་རེད། སྒེར་གྱི་ཆ་རྐྱེན་ལ། ཨ་རིའི་དགའ་རོགས་ཤིག་ངོ་སྤྲོད་བྱེད་ད་ས་ད་ངན་ལ་འདི་གྲོང་ག་རེ། གྲོང་ཚོའི་ཨ་ཅག་གྲབས་སང་ལ་ཁྱེར་འདུག་ཤི་ལྟོས་ད། ཨ་ནི་ ངས་ཨ་རིའི་རོགས་པ་ཨ་རིའི་བུ་མོ་དེ་ག་ངོ་སྤྲོད་བྱེད། ངས་ནི་གལ་སྲིད་གྲོང་པའི་ཨ་ཅག་གྲབས་སང་ལ་མ་ལ་མ་ཁྱེར་ན་ཨ་ཡོད་ཤག་ཤོ། ཡོ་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 ཡོ། 人一定要靠自己。 ཡོ་ཡོ། ལེ་སེ་ལེ་སེ་ལེ་སེ། ལེ་སེ། ཨ་ཅག་ར་མངའ་རིས་ནས་རེད་པས་ས། མ་རེད། ག་ས། 把你介绍给我 པས་ས། 娶你的话彩礼需要多少？ Low 的呀，土的呀。你看你前面，你这个名字也是俗俗的呀。 ཨ་ཅི་རེད། ཨ་མ་ཅོ། སྐྱིབས་ཤང་རེད། གཉིས་ཀྱི་སྐྱིབས་ཤང་རེད་ས། 你这么黑 ས། ཨ་ང་ཚོ་རེད། ཁྱེད་ཀྱི་མི་རྒྱབ་ཀྱི་འདུག་ག་ང་ནག་པོ་བྱས་པ། ང་ནག་པོ་བྱས་པ། ཅིག་ག་རེ་ཅིག་མི་འདི་ཅིག་འདུག་ག 你这么黑，怎么还这么漂亮？ 对吧？黑才健康噻，这你这么黑，你这么老。我想认识一个美国男人。བུ་མོ་ཡོད་ན་ངས་ངོ་སྤྲོད་བྱེད་དགོས་པ། བུ་བུ་འདྲ་ཉན་ལ་དེ་གྲོང་པའི་ཨ་ཅག་གྲབས་སང་ལ་མ་ཁྱེར་བ་ཕ་ཕྱི་རྒྱལ་བུ་མོ་འུ་འདྲ་སྟེ་ཆོག་རེད། ད་ག་བུ་མོ་དེ་གས་ངོ་སྤྲོད་བྱེད་ཉན་ད། ཐུགས་རྗེ་གནང་། ཐུགས་རྗེ་གནང་། ནང་མ་ཆུབ་ཆུ་ས་ད་རྒྱུག་ར་དོ་ང་གྲོང་མེ་འདུག་ལུང་ངུ་འགྲོ། 给我介绍一个 gay ས། ཡ་ཡ། ཡ་ཡ། ཡག་པོ་འདྲ། ཡ་ཡ། ང་ཨོ་ངའི་རོགས་པ་སྐོར་སྐད་སྙིང་རྗེ་པོ་ཅིག་ཡོད་གོ་བས། ང་དང་མོ་རང་བལ་ཡུལ་གྲོང་མ་རེད་པས། བལ་ཡུལ་བུ་མོ་དེ་གས་ད་སེམས་ཤོར་ཅེ། འདྲ་སི་འདྲ་འདྲ་ཆེ། འདྲ་སི་མོ་རང་དུས་དུས་སྙིང་རྗེ་པོ་ཞིག་ཅོག་རེད། ངའི་དེ་རོགས་པ་ཆེ། འདི་ག་ལ་བལ་ཡུལ་མི་མང་ཆེ་ང་ནང་བཞིན་ནག་པོ་རེད་འདྲ་མ་རེད། མོ་རང་གདོང་དཀར་པོ་ཁ་རྐྱང་ཅིག་གི་ཤ་ཚ་ཡག་པོ་ཞིག་ཅོག་རེད་པ། བུ་མོ་དེ་གས་ངོ་ཞིབ་ཚ་འགྲོ་གི། མོ་རང་གདོང་ལ་བལྟས། རོགས་མོ་འདྲ་བྱས་རོགས་པ་འདྲ་འདྲ་བྱས་འདྲ་བྱས་མོ་རང་ངོ་ཞིབ་ཚ་འགྲོ་གི། ངའི་རོགས་པ་དེ་དངོས་གནས་སྙིང་རྗེ་པོ་ཞིག་ཅོག་རེད། བལ་ཡུལ་འགྲོ་དུས་ངུ་གཉིས་གཅིག་རེད་གསུང་གི་ཡོད་འདྲ། ག་རེ་ཟེར་ན་ཁོ་ཕུར་བ། ང་བུ་མོ་རང་ཡིན་ན་མོ་རང་སྤུ་གུ་དགའ་པོ་མ་རེད། སྤུ་བུ་མོ་དགའ་པོ་མ་རེད། 好像 འབྲུག་ཡུལ་གྱི་པ་སི་ལས་ཁག་པོ་རེ་བྱེད་ཡོད་འདྲ། འབྲུག་ཡུལ་ཕྱི་རྒྱལ་ཁབ་དང་འབྲེལ་གཏུག་ཞུ་བ་མ་ར། བྱས་ཙང་རང་ཕ་གིར་ཕྱིན་ན་ཡང་ཁག་པོ་རེ་བྱེད་ཡོད་འདྲ། སྤུ་གུ་ཆུ་མ་ད་མགྱོགས་པོ་ཡིན་ད་ལ། Hi, where you from? I'm from Tibet. 我请你喝酒噻，不要啊呀，什么的，零度噻，这的，还是很多，百威噻，这。 零度。 不要啊，不要，不要。哎呀，ད་ཨ་ནི་འདྲ་རེ་བཞིན་ད་ཁོ་ན་ཚོ། ཐུགས་རྗེ་གནང་། ད་ནུབ་ཏོ་སི་པ་ཐུགས་རྗེ་གནང་། ཐུགས་རྗེ་གནང་། རེ་ཤ་རེ་ཤ་ད་ད་ཡིན་ད་ཁོ་ན་ཚོ། ངའི་རོགས་པ་ད་སྐད་ཆ་ཏེ་སེ་ཨ་ནི་ལོ་ཉན་ཉན། ཐུགས་རྗེ་གནང་། ཐུགས་རྗེ་གནང་། རང་ཕྱི་རྒྱལ་ཨ་རམ་དུ་བཏུང་མེད་པས་ཨ་སྟ། འདི་ཨ་རག་ལས་ཞེ་དྲག་བཏུང་མེད། ཨ་ནི་མི་གཙོ་བོ་དེ་མི་རེད་ཤག་འདི་མི་རྒྱག་པོ་རེ་ཞུས་ན་ཏེས་ཏེས་བཏུང་། ཆུང་དག་ལ་སུ་རེད་ངོ་ཤེས་མེད་དག་ལ། 回关一下噻，bro。你，第二天。我平常喝什么？我平常喝什么都喝，洋酒和调酒喝的多一点。反正百威单支太难喝了，主要是滴滴。不过我平常不太喝酒，说实话。但这咱们但这咋行来？没有这其他东这行没。ད་ཡིན་ད། ཐུགས་རྗེ་གནང་། པན་ལགས་གཉིས་ཀྱིས་ཨ། དེ་ཕྱི་མོས་འགྲོ་གཉིས་ཀྱིས། པན་ཆེན་བཀྲ་ཤིས་གཉིས་ཀྱིས། ད་ཡིན་ད། Bye bye. སང་ཉིན་ད་ག་ཤོག་ཨ། Bye bye, bye bye, bye bye. Bye guys, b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 ye guys. 我也是男的，我想认识一个美国男的，到时候再说吧，好不好？好嘞，等等没。Bye bye, bye bye, bye bye, bye bye. 还是笑，拜拜。གཉིས་ཀྱིས་གཉིས་ཀྱིས་གཉིས་ཀྱིས། Good night, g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 ood night. ཅང་ཞའོ་པའི་དོན་དུ་བལྟས་བསྡད་ཡོད་པས། ཐུགས་རྗེ་གནང་། ཐུགས་རྗེ་གནང་། གཉིས་ཀྱིས། གཉིས་ཀྱིས་གཉིས་ཀྱིས་གཉིས་ཀྱིས། Bye bye. ཐུགས་ཁུར་གནང་ཤོག་ཨ། ཁོ་ན་ཚོ་ཐུགས་ཁུར་གནང་ཤོག་ཨ། དེ་ནས་ཚོགས་པའི་ནང་འཛུལ་གནང་ཤོག་ཨ། ཨིན་ཇི་སྦྱང་ཉན་དང་བོད་ཡིག་སྦྱང་ཉན། བོད་ཡིག་ཟ་ས་དེ་རྒྱ་ཡིག་མ་ཤེས་མགྱོགས་དང་བོད་སྐད་ཐད་གཏོང་བཟོ་ཉན་དེ་གའི་ཆ་ཚང་ལོ་ཚོགས་པའི་ནང་འཛུལ་གནང་ཤོག་ཨ། ངེད་ལ་ང་ཐུགས་ཁུར་གནང་། ཨ་ནི་ཚོགས་པའི་ནང་འཛུལ་གནང་ཤོག་ཨ། ད་ཡིན། Bye bye. Bye.